རྣམ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། མུ་མཐུད་བོད་ཀྱི་ཆབ་སྲིད་བཙོན་པ་ཡེ་ཤེས་རྟོགས་ལྡན་ལགས་ཀྱིས་ཁོང་རང་ཉིད་སྤྱི་ལོ་1989འི་ལྷ་སའི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་གནང་པའི་སྐོར་དང་། དེ་དང་ཕྱོགས་མཚུངས་ལོ་འདིའི་སྤྱི་ཟླ་3པའི་ཚེས་8ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་དྲག་པོའི་ཁྲིམས་གཞི་བསྡམས་པའི་གནས་ཚུལ་ཁག་ཅིག་གཤམ་ལ་ཁོང་རང་ཉིད་ནས་ངོ་སྤྲོད་གནང་གི་ཡོད། སྐབས་དེ་དུས་ད་ཅིག་སེམས་ནང་ལ་ཡ་བོད་རང་བཙན་རག་པའི་རྣམ་པའི་བཟོ་འདྲ་ཅིག་ཡོད་རེད། ད་གང་ལྟར་དཔེ་དེ་ཡོངས་རྫོགས་ཁྲོམ་སྐོར་རྒྱ་མིས་བཀག་མ་ཐུབ་བྱས་བྱས་སྐབས་དེ་དུས་ད། 88ཀྱི་ཁྲོམ་སྐོར་ཚར་ཚར་ནས་ང་དགོན་པ་ལ་བསྡད་ཐུབ་པ་རེད། ད་གང་ལྟར་དེ་དུས་ད་དགོན་པ་ལ་བཞག་པ་རེད། ཁོང་ཚོ་རྒྱ་མིའི་ངོས་ནས། ངའི་ངོས་ནས་ཡང་ད་ལྟ་དེ་ད་ཕྱི་རྒྱལ་གྱི་ད་ལྟ་ང་ཚོ་གྲོགས་པོ་ཁག་ཅིག་དེ་ཐུག་ཡག་བྱུང་བ་རེད། ང་ཚོ་དེ་88ཀྱི་ཁྲོམ་སྐོར་དེ་ག་འདྲས་ག་འདྲས་བྱུང་ཡོད་མེད་སྤྲིན་གྱི་ལས་བྱེད་ད་ལྟ། ད་ཁོང་ཚོ་ལ་ཡང་ངས་གནས་ཚུལ་ག་ལ་གང་འཚམ་ཅིག་སྤྲད་བསྡད་པ་རེད། ཕ་ནས་བོད་ལ་བསྡད་དུས་ཙང་ཨ་ནི་དགོན་པའི་ནང་བསྡད་དུས་ཙང་དགོན་པའི་ནང་ལ་ཡ་ད་ཅིག་གྲྭ་པ་ཚོ་ལ་ཡ་ཁྲིམས་ག་རེ་ག་རེ་ཡོད་རེད། ཨ་ནི་ཅིག་རྒྱ་མིའི་གཞུང་གི་ལས་བྱེད་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་དེ་འདྲའི་གནས་ཚུལ་རེད། ཅིག་ད་བོད་པའི་སྤྱི་ཚོགས་ནང་ང་ཚོ་གནས་ཚུལ་རུ་ཁུ་ཐུ་རུ་བྱས་བྱས་ང་ཚོ་དེ་འདྲའི་དེ་བྱས་བྱས་པ་རེད། ད་དེ་ཨ་ནི་ཁོང་ཚོའི་ངོས་ནས་ཚུར་གནས་ཚུལ་ག་ལ་གང་འཚམ་འཁྱེར་ཐུབ་ཡོད་རེད། ཅིག་ང་ཚོ་སྲིད་དོན་རྒྱལ་རབས་ཟེར་ཡ་རེད། ཨ་ནི་སྐུ་མདུན་གྱི་མཛད་རྣམ་རེད། ཨ་ནི་དེའི་གི་ད་འབྲེལ་བ་ཡོང་ཡ་གཙོ་བོ་དེ་ག་རེ་ཟེར་ན་ཡང་དགེ་འདུན་རིན་ཆེན་འབྲེལ་བ་ཡོད་རེད། དགེ་འདུན་རིན་ཆེན་གྱིས་ཨ་ནི་ཁོང་ཚོ་ཡི་གེ་བྲིས་ཡོང་། ཨ་ནི་དེའི་སྔ་ལ་ཡ་ད་ངས་ཡི་གེ་གྲ་སྒྲིག་བྱས་ཏེ་བྱས་ང་ཚོ་མི་ཁ་ཤས་ཡང་དྲི་བ་དྲིས་ལན་བྱས་ཡ་འདྲ་བྱུང་ཡོད་རེད། ད་ཕ་གི་རང་ལ་ཡ་དགོན་པ་རང་ལ་ཡ་དྲི་བ་དྲིས་ལན། དེ་ནས་ད་89གི་ཁྲོམ་སྐོར་བྱུང་། 89གི་ཁྲོམ་སྐོར་དེ་ནང་ལ་ཡ་དམིགས་བསལ་ང་མི་སྒེར་ཁྲོམ་སྐོར་རང་ལས་འགུལ་སྤེལ་ག་ཕྱིན་རྒྱུ་མ་རེད། ང་རྒན་གྱི་ནད་གཡོག་བྱས་བསྡད་པ་རེད། ཨ་ནི་ད་ཁྲོམ་སྐོར་དེ་རིམ་པས་འདུག་ཟེར་བྱས་89གི་སྤྱི་ཟླ་3པའི་ཚེས་པ་5དེ་ད་88གི་3པའི་གི་རྗེས་དྲན་རབ་ཆགས་བསྡད་ཀྱི་ཡོད་རེད་པ། དེའི་སྐོར་ལ་ཡ་རྒྱ་མི་གིས་དོགས་པ་ཞུ་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྔོན་ནས་ཡ་ད་ཅིག་ཁྲོམ་སྐོར་ང་མི་སྒེར་བསྡད་དུས་ཙང་ཁྲོམ་སྐོར་རིམ་པ་ཁ་ཤས་བྱུང་སོང་། ཁྲོམ་སྐོར་མ་བྱས་གོང་ལ་ཡ་དམིགས་བསལ་གྱི་བརྟག་ཞིབ་ཅིག་ཡོང་གི་འདུག་ག་རེ་རེད་ཟེར་ན་རླུང་འཚུབ་ཞེ་པོ་རྒྱག་གི་འདུག་ད་ལྷ་སའི་ནང་ལ་ཡ་རླུང་འཚུབ་རེ་རེ་བརྒྱབ་ཚར་སོང་། དེའི་རྗེས་ལ་ཁྲོམ་སྐོར་རེ་རེ་ཡོང་བསྡད་མཁན་ཅིག་འདུག་ངས་རླུང་འཚུབ་དང་པོ་རྒྱག་དུས་ཙང་ཚང་ཁུང་ཨ་ནེ་གིས་སྐད་འབོད་བརྒྱབ་པ་རེད། ཚང་ཁུང་ཨ་ནེ་སྐད་འབོད་གཅིག་བརྒྱབ་པའི་ཚེ་ཕལ་ཆེར་ཚེས་པ་གཉིས་གསུམ་ག་འདྲས་ཅིག་ན་དེ་འདྲས་ཅིག་ཡིན། དེའི་རྗེས་ལ་ཡ་གཞུང་སྲིད་དགོན་པའི་གི་ཨ་ནེ་དང་སྐུ་ཞབས་གཟུགས་པོ་རིང་པོ་ཅིག་འདུག་ཁོང་ཚོ་བྱས་བྱས་སྐད་འབོད་བརྒྱབ། ཡང་དེའི་རྒྱབ་དུས་ལ་ད་ག་རང་རེད། དེའི་རྗེས་ལ་ཆུ་བཟང་དགོན་པའི་ཁོང་ཚོ་དང་དེ་འདྲས་བྱས་བྱས་ཡང་སྐད་འབོད་ཅིག་བརྒྱབ་པ་རེད། ད་དེ་ག་ཚང་མ་ལ་རླུང་འཚུབ་ཆེན་པོ་རེ་རེ་བརྒྱབ་བྱས་གང་ལྟར་རྗེས་དེ་ཁྲོམ་སྐོར་ཡོང་ཉེ་རུ་ཆགས་བསྡད་ཀྱི་འདུག་ང་རང་དོགས་པ་ངས་རྒན་དེ་ཞུ་རྒྱུ་བྱུང་། རྒན་གྱིས་དེ་དུས་ད་ག་རེ་གསུངས་རེད་ཟེར་ན། འདི་ལྷ་མོའི་གི་ཆོ་འཕྲུལ་རེད་གསུང་གི་འདུག་ལྷ་མོའི་གི་ཆོ་འཕྲུལ་རེད། ལྷ་མོའི་ཆོ་འཕྲུལ་རེད་ཟེར་གི་འདུག་ད་ཡིན་ནའི་གང་ལྟར་དངོས་ཡོད་ཆ་ནས་ང་ཚོ་དང་ཅིག་དེ་གི་སོ་སོའི་སེམས་ནང་ལ་ཡ་ཅིག་ཆོས་སྐྱོང་སྲུང་མ་དང་ང་ཚོའི་གི་ལས་འགུལ་དེ་དང་འབྲེལ་བ་ཡོད་དུ་འགྱོ་ཅིག་ཚོར་སྣང་དེ་ཡོང་བསྡད་ཀྱི་འདུག་ཨ་ནི་ད་ཁྲོམ་སྐོར་དེ་རིམ་པས་འདུག་ཟེར་བྱས་89གི་སྤྱི་ཟླ་3པའི་ཚེས་པ་3་4་5བྱས་བྱས་དེ་ནས་མར་ད་རིམ་པས་ཀྱི་ཁྲོམ་སྐོར་ཞེ་པོ་བྱུང་བསྡད་པ་རེད། ལྷག་པར་དུ་5་6་7འདི་ད་ཁྲོམ་སྐོར་ཆེ་ཤོས་ཆགས་པ་རེད་ད། འདི་ནང་བཞིན་གྱི་ཅིག་ལྷ་སའི་གི་ནང་ལ་ཡ་ཡོད་བསྡད་པའི་གི་ད་ཅིག་ཇ་ཁང་རེད། ཟ་ཁང་རེད། དེ་ཚོ་ཚང་མ་རིན་མེད་ཀྱི་ཐོག་ནས་ཁ་ལག་ཁྲོམ་སྐོར་བྱེད་མཁན་ལ་ཡ་ཁ་ལག་སྤྲད་ཡ། ཨ་ནི་ཅིག་སྐབས་དེ་དུས་ཙང་ཅིག་སེམས་ནང་ལ་ཡ་བོད་རང་བཙན་རག་པའི་རྣམ་པའི་བཟོ་འདྲ་ཅིག་ཡོད་རེད། ད་གང་ལྟར་དཔེ་དེ་ཡོངས་རྫོགས་ཁྲོམ་སྐོར་རྒྱ་མིས་བཀག་མ་ཐུབ་བྱས་བྱས་སྐབས་དེ་དུས་ཙང་། ཨ་ནི་བར་སྐོར་ནང་གི་ཁྲོམ་སྐོར་ཐག་ཆོད་པའི་ནང་ལ་ལྷ་སའི་ལམ་ཁ་གཞན་པ་ལ་ཡ་ཁྲོམ་སྐོར་བྱས་བསྡད་མཁན། སྐབས་ཅིག་ང་ཚོ་བར་སྐོར་ནང་ཁྲོམ་སྐོར་བྱས་པ་རེད། བར་སྐོར་ནང་ཁྲོམ་སྐོར་བྱས་ཚར་ནས་དེ་ནས་ཕར་ཐོན་བྱས་ཕར་ནས་ཡ་ད་ཡིད་བརྟན་རྟ་ལུག་ས་དེ་ལམ་ཁ་དེ་ནས་བརྒྱུད་ནས་ཁྲོམ་སྐོར་བྱས་དུས་ཁྲོམ་སྐོར་བྱེད་དུས་ཙང་ཡིད་བརྟན་རྟ་ལུག་ལ་དམག་མི་མོ་ཊ་ཡོང་ནས་ད་མེ་མདའ་བརྒྱབ་ནས་གང་ལྟར་མི་གཅིག་བསད་རེད། མི་གཅིག་བསད་ནས་ཁྲོམ་སྐོར་གཏོར་རེད། ཁྲོམ་སྐོར་གཏོར་ནས་ང་ཚོ་ཚུར་བར་སྐོར་ནང་ལ་ཡོང་དུས་བར་སྐོར་ནང་ལ་ཡང་ཁྲོམ་སྐོར་བྱས་བསྡད་འདུག་ད་ཁྲོམ་སྐོར་ག་ས་ག་ལ་བྱས་ད་ལྷ་ས་རང་ལ་དཔེ་དུ་ཞག་བསྒྲིགས་བསྡད་ཡ་ཅིག་ད་གང་ལྟར་རྒྱ་མིའི་གི་ཚོང་ཁང་ཕལ་ཆེར་མང་ཆེ་ཆེ་མེ་སྲེག་བརྒྱབ་པ་རེད། ཟླ་བ་3པའི་གི་ཚེས་པ་7གི་ཆུ་ཚོད་12དང་སྐར་མ་ཀླད་ཀོར་ལ་ཡ་རྒྱ་ནག་གི་ད་ལྟ་དེ་ཡུལ་ལྗོངས་རླུང་འཕྲིན་ཁང་ནས་ཨ་ནི་གསར་འགྱུར་སྤེལ་བྱས་ཆུ་ཚོད་12དང་སྐར་མ་ཀླད་ཀོར་ལ་ཡ་ཨ་ནི་བཀའ་རྒྱ་གཏང་གི་ཡིན། ཨ་ནི་སྟོད་ལུང་ཁྲི་ཟམ་ཟམ་པ་ཡར་བརྒྱབ་པ་དེ་དང་ཨ་ནི་ལྷ་ས་སྟག་རྩེ་རྫོང་མར་བརྒྱབ་པ་དེ་ཨ་ནི་བཀའ་རྒྱ་གཏང་གི་ཡིན་ཟེར། ད་འདིའི་ནང་ལ་ཡ་ཨ་ནི་དེ་དྲག་ཆས་ཉེན་རྟོག་དམག་མི་དང་དེ་བཏང་ནས་ཨ་ནི་མི་ཟིན་སྲིད་པ་རེད། ཁང་པ་སྔོག་བཤེར་བྱེད་སྲིད་པ་རེད། མི་བསད་པ་ཡོང་སྲིད་པ་རེད། ཨ་ནི་འཁོར་ལོའི་རིགས་དེ་འདྲའི་འགུལ་སྐྱོད་བརྒྱབ་པ་ཡིན་ན་ལ་ད་ཉེས་པ་ཡོད་པ། དེ་འདྲའི་རྗེས་ལ་ཡ་མཚན་གྱི་ཆུ་ཚོད་12ཕྱེད་ཀ་དང་པོའི་གཡས་གཡོན་ཅིག་རེད་ཤག་དང་པོའི་གཡས་གཡོན་ཅིག་ལ་ཡ་ཨ་ནི་ང་བསྡད་སའི་སྒོ་རྡུང་གི་འདུག་སྒོ་རྡུང་དུས་ཙང་ལམ་སང་ངས་ད་ཨམ་ཅོག་འདུག་སེ་ཉན་དུས་ཙང་ཨ་ནི་སྣ་ཁུང་ནང་ནས་སྐད་རྒྱག་མཁན་ད་ཁ་པར་ཁ་ལ་ཡ་དེ་གོང་དུག་བཀག་ཡ་དེ་གོང་དེ་རེད་པ། དེ་འདྲས་བྱས་བྱས་ཨ་ནི་སྐད་རྒྱག་འདུག་དེ་འདྲས་ཅིག་ལ་ང་ལམ་སང་དོགས་པ་ཟ་སོང་། ངས་ད་ལྟ་དེ་ངའི་རྒན་གཡོག་པོ་ཞིག་རྒན་དེ་ཡོད་ཁོ་ལ་ཡ། ད་ང་ལངས་ཀྱི་མིན་བྱས། ང་ལངས་པ་ཡིན་ན་ཁོང་ཚོ་ལམ་སང་དོགས་པ་ཟ་གི་རེད་བྱས། ང་མ་ལངས་ཁྱེད་རང་སྒོ་ཕྱེ་དང་བྱས། སྒོ་ཡར་ལངས་ཀྱི་ལངས་ཀྱི་དེ་ནི་ཁོ་ཚོ་སྒོ་ལ་མུ་ཚོ་ཞིག་སྒོ་ཕྱེ་དགོས་ཡོད་ཟེར་གི་འདུག་ལམ་སང་ལམ་སང་དེ། འདི་འདྲའི་ཅིག་ལ་ཡ་ལམ་སང་སྒོ་ཕྱེ། ལམ་སང་ཁོ་ཚོ་དེ་དམག་མི་ཁ་ཤས་ལག་པ་ལོག་རྒྱུག་བྱས་གཞན་ཡང་ད་ག་རང་ཤེས་རེད། མེ་མདའ་འཁྱེར་བྱས་ལམ་སང་ཐུག་བྱས་ལམ་སང་ནང་ལ་ཡར་འཛུལ་སོང་། ནང་ལ་ཡར་འཛུལ་ཚར་ད་ག་ལམ་སང་ཕར་ཚུར་དེ་རྒན་ལ་དེ་ང་ལ་དེ་ཁོ་ཚོ་དེ་རོགས་པ་དེ་བལྟས་བྱས་བྱས་དེ་ང་ལ་ཡ་རང་ལངས་ས་ལམ་སང་། ང་ལངས་ནས་གས་ཅིག་ཁྲོམ་སྐོར་དང་དེ་འདྲའི་ཉེས་པ་བསགས་ག་གས་ཕྱིན་མེད་བྱས། ཨ་ནི་དེ་ལ་ད་རྒན་གས་ཁོ་ངའི་ནད་གཡོག་རེད་གས་ཕྱིན་ཡོད་མ་རེད། མ་རེད་མ་རེད། ལངས་ལངས་ཟེར་དུས་རང་ལངས་ས། ང་ལངས་མེད་བྱས་ལངས་ས། ཁ་འཇམ་པོས་བཤད་དུས་ལངས་ས། ད་རང་ཡར་ལངས་བྱས་ཨ་ནི་ངས་ ལབ་པའི་དེ་དུས་ཙང་རྒན་དེ་ཁོང་ཚོ་ཡོད་ས་དང་པོ་ལ་ད་ངས་གསལ་པོ་བཤད་བཤད། ང་ཁྲོམ་སྐོར་ལ་ཕྱིན་མེད། ག་གེ་ཕྱིན་མེད་བྱས། ས་ཆ་དེ་འདྲས་ཁྱེད་རང་ཚོས་ཁྲིད་པ་རེད། ང་ས་ཆ་དེ་ཁྱེད་རང་ཚོས་སྐྱེལ་དགོས་རེད་ད་བྱས་པ་ད། ད་དེ་ངས་གོ་རྒྱུ་ཞིག་བཏང་བ་ག་རེ་ཟེར་ན་ཡང་རྒན་ཁོང་ཚོའི་སེམས་ལ་ང་ཕྱིན་པ་རེད་པ་དེ་ཁས་ལེན་བྱས་པས་ན་འགྲིག་གི་མ་རེད་པ་གང་ལྟར། མ་སྒོ་ཕྱི་སྒོར་ཐོན་པ་དང་ཉ་རྐུབ་དེ་གདོང་རྒྱག་ཞུས་བྱས། རྒྱུ་རྐྱེན་ཕ་ཕྱོགས་དེ་ནས་འཛུལ་ས་སྒོ་ཕ་ཕྱོགས་དེ་ནས་ང་ད་དང་པོ་མི་སྐད་སྐད་ཅིག་བྱེད་ཀྱི་ལབ་ར་དང་པོ་བྱས་ན། ཡར་ཚུར་ད་ག་ངས་ད་ལ་ཡ་མོག་ཙོག་ཅིག་ཞུས་སོང་། ཁྱེད་ཁར་སྒོ་བདེ་པོ་ཞུ་འདུག་ས་ཡིག་ན་ནས་ཁྱེད་རང་ཞུ་ཤེས་སོང་ཟེར་འདུག་ལམ་སང་མོག་ཙོག་ཅིག་ཞུ། དེ་རྗེས་ལ་ཡར་ཚུར་ཕྱིན་ང་ཁྲག་ཞུ་དང་ད་ཁོང་ཁྲོ་ད་ཞུ་ས་སུ་ད། ཁོང་ཁྲོ་ཟ་ནས་ལ་བྱེད་ཡ་ཅི་ཡང་མི་འདུག་ཨ་ནི་ཁོང་ཁྲོ་ཟ་ངས་ཁྲག་འདུག་ཤོད་པའི་ཁོ་རའི་མདུན་དུ་ན་མ་ག་ད་ཤོད་པའི་ཐུ་ཤོད་པའི། དེ་རྗེས་ལ་ཡར་ཚུར་ཡང་ཡར་ཅིག་ཞུས། ཨ་ནི་ང་ཡང་ཡང་རུ་བྱས་ཏེ་བཞག་ད་དེ་རྗེས་ལ་གཉིས་ཟེར་པའི་རྗེས་ལ་ཡ། ནི་སྐུ་ངོ་ཕན་ཆུང་ས་དེ་སྐྱེལ་ཤེས་བྱ། སྐུ་ངོ་ཕན་ཆུང་འདུག་ཟེར་ཏེ་བློ་དང་ལམ་པ་དེ་ང་རང་ཟེར་པའི་རུ་བྱ་བས་དེ་མ་མི་འདི་ཕ་བྱ་ཉེན་བྱེད་ཉེན་ཁོ་རེ་བས་ཐུག་པ་ཁོ་དེ་མི་ག་ས་ག་ནས་ད་མཚན་གུང་ལ་མི་ཟིན་དགོས་རེད་པ། མི་ཟིན་དུས་ད་མོ་ཊ་ཝི་ཝི་ཟེར་ཡ་དེ་ནས་ག་ས་ག་ནས་ཚུར་རྫོགས་ཡ་ཁོ་ར་མི་འདུག་ཨ་འདི་རེད། ཨ་ནི་དམག་མིའི་དཀྱིལ་ལ་འདུག་བཞག་བྱས་དམག་མིའི་དཀྱིལ་ལ་བྱས་ན་དམག་མིས་འདུག་སེ་མུག་ཚོགས་ཞུས་འདུག་སེ་ཞུས་པས་སྤོ་ལོ་རྒྱག་ཉེན་ནང་བཞིན་ཞུས་དེ་ནས། འདི་འདྲ་ཅིག་ལ་ཡ་དེའི་དགོང་དག་དེ་ད་ཆུ་བོ་དེ་དེ་ག་རང་ལ་ཞུ་བཀག་བཞག་པ་རེད། བཀག་བཞག་ཚེ་རིང་ག་ད་དེ་བོད་པའི་གི་ད་ལྟ་ང་ཚོ་བཟོ་གྲྭ་ཅིག་འདུག་བཟོ་གྲྭ་དེ་ད་དཔེ་མཚན་གང་ལངས་བྱས་བསྡད་སོང་བ། དེ་གང་ལ་ཡ་ཁོ་རང་བྱེད་ལེན་མ་བྱས་བྱས་བྱས་གང་ལྟར་དམག་མིས་མདུན་ནས་ཉེས་རྡུང་བཏང་དུས་ད་བཀག་བྱས་ཉེས་རྡུང་བཏང་མ་བཅུག་བྱས་བསྡད། འདི་འདྲ་ཅིག་ལ་ང་ཚོ་ཁང་པའི་ནང་ལ་ཡར་བཅུག་སོང་། ད་བུ་དང་བུ་མོ་ཟེར་ཡ་མི་འདུག་ཁང་པ་ཆུང་ཆུང་ཅིག་སྐུ་ངོ་ཕན་ཆུང་དེ་ནང་ལ་གཅིག་བཅུག་ཤོག་ཡིན་ནའི་མི་རེ་རེ་ཡར་བཅུག་རྒྱུག་པ་རེ་རེ་ཞུ་མི་ཡར་བཅར་སོང་ན་ཡང་ཡང་བསྐྱར་བཅུག་ཡོང་འདུག་མི་རེ་རེ་བས་ད་ཁོ་བུ་དང་བུ་མོ་ཟེར་ཡ་མ་མཉམ་དུ་བཅུག་ཤིག་ཟེར་དེ་ནང་ལ་ཡ། འདི་ནས་དེ་ནས་ཞོགས་ཀས་ནངས་ཀ་མ་ལངས་གོང་ལ་ཡ་ནི་ང་ཚོ་འདི་ནས་དབུ་ཁྲིད་དུས་ལ་ཡ་ག་དེ་ཁྲིད་སོང་། ཁང་པ་རྦད་དེ་ཞལ་ལག་ཁྱོན་ནས་མེད་འགྱོ་བྱས་ས་ཡག་པོ་སོབ་སོབ་བཀོག་འགྱོ་བྱས། ཨ་ནི་འདི་ནང་ལ་ཡ་ད་སྒོ་རའི་ནང་ལ་ཆུ་ཡོད་མ་རེད། ད་ད་ག་ནང་ལ་ཡ་ང་ཚོ་ཁྲོ་ལུག་རྒྱབ་བཞག་བཞག་ད་ཉི་མ་ཁ་ཤས་ཤིག་བེར་ཁོར་གདན་ཡོད་མ་རེད། ཉལ་ཆས་ཡོད་མ་རེད། ཨ་ནི་ང་ཚོ་བཙོན་སྲུང་འདི་ད་མི་སེམས་པ་བཟང་པོ་ཞེ་པོ་ཅིག་འདུག་བཙོན་སྲུང་འདི་ད་ང་ཚོ་འདི་ཁམས་བཟང་ལགས་ཟེར་གི་རེད། ཨ་ནི་ཁོ་རང་སེམས་མ་བཟོད་བྱས་བྱས་ཨ་ནི་སྟོད་ལུང་གྲོང་ཚོ་ཏོག་ཙམ་ལ་ཕེབས་བྱས་ཨ་ནི་མོ་ཊའི་ནང་ལ་ཡ་ད་ཟན་པ་སློང་བྱས་བུ་ཆུ་གི་དེ་ཡ་ཟན་པ་འདུག་ཨང་དུ་ཟན་པ་དེ་འདྲས་སློང་། ཨ་ནི་ཟན་པ་དེ་ད་ཁྱེད་ཚོ་གཞན་པ་ཐབས་ཤེས་ཡོད་མ་རེད། ཨ་ནི་ད་ངས་ཟན་པ་ཅིག་སློང་ག་ཕྱིན་དགོས། ཟན་པ་ཅིག་སློང་བས་ཨ་ནི་ཟན་པའི་ནང་ལ་ཁྱེད་ཚོ་ཉལ་འདོད་དང་དྲོ་པོ་ཡོད་རེད། ཁྱེར་གི་མ་རེད། ཨ་ནི་བཙོན་ཁང་ཁང་པའི་ནང་ལ་ཡ་ཟན་པ་མོ་ཊ་གང་ཕབ་རེད། ཨ་ནི་ཟན་པ་དེ་ང་ཚོ་ཡ་ཨོ་ཟན་པ་དེ་ཁང་པའི་ནང་ལ་ཡ་བླུགས་བྱས་ཨ་ནི་ཟན་པའི་དཀྱིལ་དེ་ཉལ་ཡ་དེ་འདྲས་བྱུང་བ་རེད། ད་དེ་ནས་ཨོ་དྲི་བ་དྲིས་ལན་བྱས། ཨ་ནི་ང་སྐབས་དེ་དུས་ད་དགོན་པའི་གི་ད་ལྟ་ལས་བྱེད་ཚོས་ང་མི་སྒེར་རྒན་གྱི་ནད་གཡོག་བསྡད་ཡོད་པ་དེ་ཁས་ལེན་བྱས། ཁོ་རང་ཚོའི་དཔང་རྟགས་བསྟན་ཡ་མེད་པ་བྱས། མཐའ་མ་དེ་ལ་ཡ་ང་མ་ད་ཟླ་བ་གསུམ་བཅུག་བྱས་ང་མ་གློད་ཐུབ་རེད། འདི་ནས་དགོན་པ་ལ་མར་སླེབས་རེད། དགོན་པ་སླེབས་ནས་ད་ཡང་བསྐྱར་ཁོ་ཚོས་ད་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ས་ཅིག་སྤེལ་བྱས། འདིའི་ནང་ལ་ཡ་གྲྭ་པ་ལ་སློབ་གསོ་རྒྱག་དེ་བྱས་པ་རེད། རྒྱལ་གཅེས་ཆོས་གཅེས་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་དགོན་པ་ལ་གནས་ཡ་དང་རྒྱལ་གཅེས་ཆོས་གཅེས་མ་བྱས་ན་དགོན་པ་ལ་གནས་ཀྱི་མ་རེད། ད་ང་ཚོས་ག་རེ་ཟེར་ན་ང་ཚོ་དགའ་ལྡན་དགོན་པ་ལ་ཡ་ངས་དང་པོ་ལ་ཡ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་ང་ཚོས་ཁས་ལེན་བྱས་པ་ཡིན་ན། འདི་ནང་བཞིན་དགོན་པ་ཁག་ལ་ཡ་ང་ཚོ་ད་ཅིག་ད་གདོང་བསྟན་མ་ཤེས་པ་ཅིག་དང་ཨ་ནི་ང་ཚོས་ཞབས་འདྲེན་ཞུས་པ་ཆགས་ཀྱི་རེད། ཨ་ནི་ང་ཚོ་སྒེར་ལ་ཡ་ད་ཆབ་སྲིད་བཙོན་པ་མ་གློད་མགྱོགས་ཚོ་ང་ཚོ་དགོན་པ་ཟུར་དུ་ཚོགས་འདུ་ཚུགས་པ་རེད། སྤུ་གུ་ཚོགས་འདུ་ཚུགས་རྗེས་ད་རེས་ང་ཚོ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་འདི་ད་ང་ཚོ་མེད་པ་བཟོ་ཡག་ཐབས་ཤེས་བྱེད་དགོས་འདུག་མཐའ་མ་ཚོགས་འདུ་ང་ཚོ་སྔ་རྗེས་རིམ་པ་ཚུགས་པ་རེད། རྒྱ་མི་ཁོ་རང་ཚོའི་ལས་དོན་ཚོགས་ཆུང་ཡོང་རྗེས་ཚོགས་འདུ་ཚུགས། ཚོགས་འདུ་ཚུགས་པ་རེད། ཚོགས་འདུ་ཚུགས་པ་རེད། དེ་ལ་ང་ཚོ་དེ་ན་ལས་འགུལ་དེ་ལ་ཡ་ད་ང་ཚོ་རྒྱ་མི་གིས་བཤད་པ་ནང་བཞིན་ལས་དོན་དེ་གྲུབ་ཡོད་མ་རེད། གྲྭ་མང་ཁ་ལ་མ་ཉན་པ་བྱས་བྱས་ད་ང་ཚོ་རྩོད་གླེང་མང་པོ་བྱུང་བ་རེད། མཐའ་མ་དེ་ལ་ཡ་ཁོ་ཚོས་ད་ང་ཚོ་མི་ཁག་ཅིག་མི་བརྒྱ་དང་ག་ཚོད་ར་140་ན་ག་ཚོད་ར་ཅིག་དགོན་པ་ནས་ཕྱིར་འབུད་བྱས་ཏེ་བྱས་པ་རེད། ད་ག་ད་འདིའི་རྗེས་ལ་ང་ད་ཟླ་བ་རོ་ཁ་ཤས་བསྡད་བྱས་ནི་རྒྱ་གར་ཚུར་ཡོང་བ་བྱས་པ་རེད། འོ་འདུག་སེ་རེད། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།